རིའི་ཆུང་མ་དང་མཇལ་བའི་སྐོར་འདི་སྒྲོག་འདོན་ཟིག་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་ཐག་སྟེང་གི་ལེའུ་24བ། ན་མོ་གུ་རུ། རྗེ་བཙུན་མི་ལ་རས་པ་དེ་ཉིད་ཀྱིས་ཕྱག་ཕྱི་ཐུགས་སྲས་རས་ཆུང་ངིས་བཅས་ཏེ། འབྲུག་མཚམས་ཀྱི་མཚོ་རྔ་བདེ་ཆུང་གི་ཕྱོགས་ན། མར་ལྷོ་སྙོམས་ཀྱི་ལྡོང་བུ་དང་། སེམས་ཅན་གྱི་འགྲོ་དོན་ལ་བྱོན་པའི་ཚེ། རྗེ་བཙུན་ཡབ་སྲས་ཀྱིས་གངས་ཏི་སེ་དང་། མཚོ་མ་ཕམ་གྱི་ཕྱོགས་སུ་སྒྲུབ་པ་མཛད་འདུག་ཅེས་སྙན་པ་དང་གྲགས་པ་ཆེན་པོ་བྱུང་བས། སྐྱོ་རོ་འབྲུག་མཚམས་ཀྱི་བུད་མེད་སློབ་མ་རྣམས་ཀྱིས་ཀྱང་སྙན་གྲགས་ཐོས་ནས་ཡ་མཚན་ཞིང་ངོ་མཚར་ཆེ་བར་ཐག་ཆོད་ནས། མོས་གུས་སྐྱེས་ཏེ་གྲུབ་ཐོབ་དཔོན་སློབ་གཉིས་བྱོན་ཡོད་པར་འདུག་པས་ཕྱི་ལྟར་འགྲོ་ཟེར། བསྙེན་བཀུར་གྱི་ཡོ་བྱད་གྱ་ནོམ་པ་ཁྱེར་ནས་རྗེ་བཙུན་ཡབ་སྲས་ཀྱི་ཕྱི་ལྟར་བྱུང་བ་ལས། བུད་མེད་སློབ་མ་དེ་རྣམས་ཀྱི་ནང་ནས་རྗེ་བཙུན་གྱི་རྣམ་ཐར་ཐོས་པས་མི་ཕྱེད་པའི་དད་པ་ཐོབ་པའི་བུ་མོ་ཡེ་ཤེས་ཀྱི་མཁའ་འགྲོའི་སྤྲུལ་བ། དད་བརྩོན་ཤེས་རབ་སྙིང་རྗེ་ཆེ་ཞིང་། རིགས་དང་སྐལ་བ་ལྡན་པ་གཅིག་འདུག་པ་དེས་གཙོ་བྱས་པའི་བུ་མོ་གཞོན་པ་ལྔས་མགྲིན་གཅིག་ཏུ་བསྡེབས་ནས། རྗེ་བཙུན་ཡབ་སྲས་ཀྱི་སྙན་གྲགས་དང་མཐུན་པའི་ཐུགས་དམ་གྱི་ཉམས་སད་པའི་ཕྱིར་རྒོལ་བའི་ཕྱི་དོན་དུ་གླུ་རུ་ཕུལ་བ། ལྷ་དཀོན་མཆོག་གསུམ་ལ་སྐྱབས་སུ་མཆི། ཐུགས་རྗེ་ཅན་གྱིས་བྱིན་གྱིས་རློབས། རྗེ་ཡི་བྱིན་གྱི་རས་པ་རྣམ་གཉིས་པོ། སྐུ་སྙན་པ་ཆེ་བའི་རྒྱང་ནས་གྲགས། འདིར་ཚོགས་ཀྱི་དད་ལྡན་ཕོ་མོ་ཀུན། གླེང་བརྗོད་མ་མང་དར་ཅིག་གསོན། ངེད་རང་གཞོན་ནུ་རིགས་ཀྱི་བུ་མོ་རྣམས། གླུ་གྲོས་མཐུན་གྱི་རོལ་མོ་མཆོད་པར་འབུལ། ཚིག་སྡེབ་སྦྱོར་དཔེ་ཡིས་མཚོན་པ་ཡིན། དོན་དགེ་བཤེས་ཅི་མདའ་ཐུགས་ལ་ཞོག། ཁྱེད་རས་པ་གཉིས་ལ་ཞུ་བ་ལགས། གངས་དཀར་ཏི་སེ་སྐད་པ་དེ། མ་མཐོང་རྒྱང་ནས་སྒྲ་ཆེ་བ། གངས་ཤེལ་གྱི་མཆོད་རྟེན་འདྲ་བོ་སྐད། མཐོང་ནས་དྲུང་དུ་སླེབས་ཙ་ན། རི་མགོ་ཁ་བས་བཏུམས་པ་གཅིག། དེ་མཐའ་གངས་ཀྱིས་བསྐོར་བ་གཅིག། དེ་མཐའ་སྤང་རིས་བརྒྱན་པ་གཅིག། དེ་ལ་ངོ་མཚར་ཆེ་རྒྱུ་མེད། དེ་ལ་ཡ་མཚན་ཅི་ཆེ་ཨང་། མ་ཕམ་གཡུ་མཚོ་སྐད་པ་དེ། མ་མཐོང་དུས་ན་སྒྲ་ཆེ་བ། མཚོ་གཡུའི་མཎྜལ་འདྲ་བོ་སྐད། མཐོང་ནས་དྲུང་དུ་སླེབས་ཙ་ན། གོ་མོག་ཆབ་ཀྱིས་གང་བ་གཅིག། དེ་ལ་ཆུ་ཐིགས་བཏབ་པ་གཅིག། དེ་སྤང་དང་བྲག་གིས་བསྐོར་བ་གཅིག། དེ་ལ་ངོ་མཚར་ཆེ་རྒྱུ་མེད། དེ་ལ་ཡ་མཚན་ཅི་ཆེ་ཨང་། བྲག་དམར་སྤོ་མཐོན་སྐད་པ་དེ། མ་མཐོང་རྒྱང་ནས་སྒྲ་ཆེ་བ། བྲག་རིན་ཆེན་སྤུངས་པ་འདྲ་བོ་སྐད། མཐོང་ནས་དྲུང་དུ་སླེབས་ཙ་ན། སྤང་ལ་བྲག་རི་འབུར་བ་གཅིག། དེ་ལ་ནགས་ཚལ་སྐྱེ་བ་གཅིག། དེ་མཐའ་ཆུ་ཡིས་བསྐོར་བ་གཅིག། དེ་ལ་ངོ་མཚར་ཆེ་རྒྱུ་མེད། དེ་ལ་ཡ་མཚན་ཅི་ཆེ་ཨང་། ཁྱེད་རས་ཆེན་རས་ཆུང་སྐད་པ་དེ། མ་མཐོང་གོང་ནས་སྒྲ་ཆེ་བ། གྲུབ་ཐོབ་རྣལ་འབྱོར་ལགས་སོ་སྐད། མཐོང་ནས་དྲུང་དུ་སླེབས་ཙ་ན། རྒན་བྱིས་ངོ་ཚ་མེད་པ་གཉིས། ཁྲེལ་མེད་སྐྱུར་ཉལ་བྱེད་པ་གཉིས། ཁ་ནས་གླུ་ཆུང་ལེན་པ་གཉིས། ཆ་ལུགས་གང་དགར་སྟོན་པ་གཉིས། ལུས་ལ་རས་གོས་གྱོན་པ་གཉིས། འཚོ་བ་སྦྲང་ཟས་ཟ་བ་གཉིས། སྤྱོད་པ་ཅི་དགའ་བྱེད་པ་གཉིས། དེ་ལ་ངོ་མཚར་ཆེ་རྒྱུ་མེད། དེ་ལ་ངོ་མཚར་ཅི་ཆེ་ཨང་། སྤུན་མ་བསྐོར་བ་གཅིག་མེད་པ་ལ། ད་ནང་བསྐོར་བ་དོན་རེ་ཆུང་། སྤུན་མ་བྱིན་པ་གཅིག་མེད་པ་ལ། ད་ནང་འོང་བ་རྐང་ཚེགས་ཆེ། སྤུན་མ་མཐོང་བ་ཞིག་མེད་པ་ལ། དེ་རིང་མཐོང་བ་རྒན་བྱིས་གཉིས། སྤུན་མ་ཐོས་པ་ཞིག་མེད་པ་ལ། དེ་རིང་ཐོས་པ་ཅི་ཅོལ་གཏམ། ཁྱོད་ཡང་ན་རྒྱལ་བའི་གདུང་འཚོབ་གཉིས། ཡང་ན་བདུད་ཀྱི་བར་ཆད་བྱུང་། ལམ་འདི་གཉིས་གཅིག་ལས་གཏང་ས་མེད། དེ་ཡང་བདུད་ཀྱི་བར་ཆད་བྱུང་། གླུ་དེ་ལ་ཤེས་ན་ལན་ཞིག་ཐོབ། མི་ཤེས་རྣལ་འབྱོར་ཡིད་ལ་བཞེད། ཅེས་རྩོད་པའི་གླུ་ཕུལ་བས། རྗེ་བཙུན་གྱི་ཞལ་ནས། རས་ཆུང་བ། གངས་རི་མཚོ་གསུམ་འདི་བཅོམ་ལྡན་འདས་ཀྱིས་ལུང་བསྟན་པའི་སྒྲུབ་གནས་ལ། སྨད་ར་བཏང་བ་ལ་ལན་མ་བཏབ་ན། འདི་རྣམས་ཀྱིས་སྡིག་གསོག་ཅིང་སྒྲུབ་གནས་ཀྱི་ཆེ་བ་ཡང་འཆོར། རང་རེ་རྣལ་འབྱོར་བའི་སྒོ་གསུམ་གྱི་སྤྱོད་པ་མ་བཅོས་པར་སྐྱོང་བ་ལ་བརྙས་པའི་གནས་སུ་ཞེས་བྱུང་བས། རྣལ་འབྱོར་གྱི་ཡིན་ལུགས་ལ་ལན་བཏབ་ནས། ཁོང་ཚོས་སྐྱོན་དུ་བཟུང་བ་རྣམས་རང་རེའི་ཡོན་ཏན་དུ་ངོ་སྤྲོད་པ་ཡིན་པས་ཕའི་རིམ་ཐག་ཅིག་གསུངས། བུ་མོ་རྣམས་ཀྱིས་ཞུས་ལན་དུ་མགུར་འདི་གསུངས་སོ། ཁྱེད་འདིར་ཚོགས་ཀྱི་དད་ལྡན་བུད་མེད་སློབ་མ་ཚོ། གླུ་གྲེ་འགྱུར་མཐུན་པའི་གཞོན་པ་རྣམས། ཚིག་སྡེབ་སྦྱོར་ལེན་པའི་བུ་མོ་ལྔ། དོན་དམིགས་ནས་གླུ་ལེན་གཙོ་མོ་ཉོན། མི་ང་ངོ་ཁྱོད་ཀྱིས་ཤེས་མ་ཤེས། མི་ང་ངོ་ཁྱོད་ཀྱིས་མ་ཤེས་ན། ངེད་རས་ཆེན་རས་ཆུང་བྱ་བ་ཡིན། ང་མི་རྒན་གཡས་ནས་གླུ་ལེན་པ། མི་ལ་རྣལ་འབྱོར་བྱ་བ་ཡིན། ཁོང་གཞོན་པ་གཡོན་ནས་རམ་འདེགས་པ། རས་ཆུང་རྡོར་གྲགས་བྱ་བ་ཡིན། སྙན་པའི་ཚིག་དོན་ཟུར་བསྡེབས་ནས། དྲིས་པའི་བརྡ་ལན་ངེས་རང་ཆད། ཉམས་རྟོགས་པ་ཁོང་ནས་བརྡོལ་བའི་གླུ། དོན་དགེ་བཤེས་ཅི་འདུག་སེམས་ལ་ཞོག། གངས་དཀར་ཏི་སེའི་སྐད་པ་དེ། མ་མཐོང་རྒྱང་ནས་སྒྲ་ཆེ་བ། ཤེལ་དཀར་གྱི་མཆོད་རྟེན་འདྲ་བོ་སྐད། མཐོང་ནས་དྲུང་དུ་སླེབས་ཙ་ན། རི་མགོ་ཁ་བས་གཡོགས་པ་གཅིག། རི་མགོ་ཁ་བས་གཡོགས་པ་དེ། སྔོན་བདེ་གཤེགས་ཉིད་ཀྱིས་ལུང་བསྟན་པ། རི་བོ་གངས་ཅན་བྱ་བ་ཡིན། སྤྱིར་འཛམ་བུའི་གླིང་གི་ལྟེ་བ་ཡིན། སེང་གེ་དཀར་མོའི་འགྱིང་ས་ཡིན། ཤེལ་དཀར་གྱི་མཆོད་རྟེན་འདྲ་བ་དེ། དཔལ་འཁོར་ལོ་སྡོམ་པའི་ཕོ་བྲང་ཡིན། དེ་མཐའ་གངས་རིས་བསྐོར་བ་དེ། དགྲ་བཅོམ་ལྔ་བརྒྱའི་བཞུགས་གནས་ཡིན། སྡེ་བརྒྱད་ཀུན་གྱི་མཆོད་པའི་རྟེན། དེ་མཐའ་སྤང་རིས་བསྐོར་བ་དེ། སྤོས་ངད་ལྡན་པའི་རི་བོ་ཡིན། སྨན་ཤེལ་ཟས་ཀྱི་བདུད་རྩི་འཁྲུངས་ས་ཡིན། གྲུབ་པ་ཐོབ་པའི་གནས་ཆེན་ཡིན། ཟག་མེད་ཏིང་འཛིན་བརྙེས་ས་ཡིན། ངོ་མཚར་དེ་བས་ཆེ་བ་མེད། ཡ་མཚན་དེ་བས་ཆེ་བ་མེད། མ་ཕམ་གཡུ་མཚོ་སྐད་པ་དེ། མ་མཐོང་རྒྱང་ནས་སྒྲ་ཆེ་བ། མཚོ་གཡས་མཎྜལ་འདྲ་བོ་སྐད། མཐོང་ནས་དྲུང་དུ་སླེབས་ཙ་ན། གོ་མོག་ཆབ་ཀྱིས་གང་བ་གཅིག་གོ་མོག་ཆབ་ཀྱིས་གང་བ་དེ། སྔོན་བདེ་གཤེགས་ཉིད་ཀྱིས་ལུང་བསྟན་པའི། མཚོ་མ་དྲོས་པ་ཞེས་བྱ་བ་ཡིན། སྤྱིར་ཆུ་བོ་བཞི་འདུས་ཀྱི་མགོ་བོ་ཡིན། ཉ་སྲིབ་རྣམས་ཀྱི་མཆོད་ས་ཡིན། མཚོ་གཡས་མཎྜལ་འདྲ་བ་དེ། ཀླུ་ཆེན་བརྒྱད་ཀྱི་ཕོ་བྲང་ཡིན། དེ་ལ་ཆུ་ཐིགས་བཏབ་པ་དེ། བདུད་རྩི་འོ་མའི་ཆུ་རྒྱུན་ཡིན། ལྷ་ཆོས་རྒྱན་བརྒྱ་ཡི་ཁྲུས་ཆབ་ཡིན། ཆུ་ཡན་ལག་བརྒྱད་དང་ལྡན་པ་ཡིན། དེ་མཐའ་སྤང་དང་བྲག་གིས་བརྒྱན། གླིང་ཕྲན་རྣམས་ཀྱི་བང་མཛོད་ཡིན། ཤིང་འཛམ་བུ་དྲུག་གི་སྐྱེ་གནས་ཡིན། ལྷོ་འཛམ་བུའི་གླིང་ཞེས་དེ་ལ་བྲིས། ངོ་མཚར་དེ་བས་ཆེ་བ་མེད། ཡ་མཚན་དེ་བས་ཆེ་བ་མེད། བྲག་དམར་སྤོ་མཐོ་སྐད་པ་དེ། མ་མཐོང་རྒྱང་ནས་སྒྲ་ཆེ་བ། བྲག་རིན་ཆེན་སྤུངས་པ་འདྲ་བོ་སྐད། མཐོང་ནས་དྲུང་དུ་སླེབས་ཙ་ན། སྤང་ལ་བྲག་རི་འབུར་བ་གཅིག་སྤང་ལ་བྲག་རི་འབུར་བ་དེ། སྔོན་བདེ་གཤེགས་ཉིད་ཀྱིས་ལུང་བསྟན་པ། རི་ནག་པོ་སྦུག་ཞེས་བྱ་བ་ཡིན། ཡུལ་དབུས་འགྱུར་ཚལ་གྱི་བྱང་ཕྱོགས་ཡིན། སྤྱིར་རྒྱ་བོད་གཉིས་ཀྱི་སོ་མཚམས་ཡིན། རྒྱ་སྟག་ཁྲ་བོའི་འགྲིམ་ས་ཡིན། དེ་ལ་ནགས་ཚལ་སྐྱེ་བ་དེ། ཙན་དན་སྨན་གྱི་སྡོང་བོ་ཡིན། བཟང་དྲུག་སྨན་གྱི་ལྗོན་ཤིང་ཡིན། བྲག་རིན་ཆེན་སྤུངས་པ་འདྲ་བ་དེ། དྲང་སྲོང་རྣམས་ཀྱི་ཕོ་བྲང་ཡིན། མཁའ་འགྲོའི་ལུང་བསྟན་དབེན་གནས་ཡིན། སྔར་འདས་ཀྱི་གྲུབ་ཐོབ་བཞུགས་ས་ཡིན། དེ་མཐའ་ཆུ་ཡིས་བསྐོར་བ་དེ། ཀུན་གྱིས་བགྲོད་པ་དཀའ་བ་ཡིན། ངོ་མཚར་དེ་བས་ཆེ་བ་མེད། ཡ་མཚན་དེ་བས་ཆེ་བ་མེད། ངའི་རི་ཆེན་རི་ཆུང་སྐད་པ་དེ། མ་མཐོང་རྒྱང་ནས་སྒྲ་ཆེ་བ། གྲུབ་ཐོབ་རྣལ་འབྱོར་ཡིན་ནོ་སྐད། མཐོང་ནས་དྲུང་དུ་སླེབས་ཙ་ན། རྒན་ཞིང་ངོ་ཚ་མེད་པ་གཉིས། རྒན་ཞིང་ངོ་ཚ་མེད་པ་དེ། མཚན་མའི་རྣམ་རྟོག་ཟད་པ་ཡིན། ཁྲེལ་མེད་སྐྱུར་ཉལ་བྱེད་པ་དེ། གཟུང་འཛིན་གོས་དང་བྲལ་བ་ཡིན། ཆ་ལུགས་གང་གིས་སྟོན་པ་དེ། བཅོས་མའི་ངོ་ཚ་སྤང་བ་ཡིན། ཁ་ནས་གླུ་ཆུང་ལེན་པ་དེ། ཉམས་མྱོང་ཁོང་ནས་ཤར་བ་ཡིན། ལུས་ལ་རས་གོས་གྱོན་པ་དེ། གཏུམ་མོའི་བདེ་དྲོད་འབར་བ་ཡིན། འཚོ་བ་སྤྲང་ཟས་ཟ་བ་དེ། འདོད་ཡོན་སྲིད་པ་རྐྱང་བ་ཡིན། སྤྱོད་པ་ཅང་གིར་བྱེད་པ་དེ། ཚོགས་དྲུག་ལྷུག་པར་བཞག་པ་ཡིན། ངེད་སྐལ་ལྡན་འདྲེན་པའི་བླ་མ་ཡིན། དད་ལྡན་གདམས་ངག་ཞུ་ས་ཡིན། ཁྱོད་ཡོན་བདག་ཕོ་མོ་འཁོར་ས་ཡིན། མཁས་བཙུན་རྣམས་ཀྱི་གཏུགས་ས་ཡིན། སྒོམ་ཆེན་ཉམས་རྟོགས་འབུལ་ས་ཡིན། སྒྲོ་འདོགས་ནང་ནས་གཅོད་ས་ཡིན། གཞི་གནས་ལུགས་གཏན་ལ་ཕབ་པ་ཡིན། དོན་སྐྱེ་མེད་མངོན་དུ་འགྱུར་བ་ཡིན། སེམས་གཉུག་མ་རང་སོར་ཆུད་པ་ཡིན། ལམ་དྲོད་རྟགས་རྒྱུད་ལ་སྐྱེ་བ་ཡིན། རང་དོན་ཆོས་སྐུར་རྟོགས་པ་ཡིན། ཐུགས་རྗེས་གཞན་དོན་བྱེད་པ་ཡིན། ངོ་མཚར་འདི་ལས་ཆེ་བ་མེད། ཡ་མཚན་འདི་ལས་ཆེ་བ་མེད། ཁྱེད་འདིར་ཚོགས་ཀྱི་དད་ལྡན་བུད་མེད་སློབ་མ་ཚོ། ཁྱེད་མ་བསྐོར་བ་ཞིག་མེད་པ་ལ། སྔོན་ཆད་བསྐོར་བ་ངལ་དུབ་ཡིན། ད་བསྐོར་ན་ཕོག་པ་དབའ་དུ་བསྐོར། ཁྱེད་མ་བྱིན་པ་ཞིག་མེད་པ་ལ། སྔོན་ཆད་བྱིན་པ་རྐང་ཚེགས་ཡིན། ད་འགྲོ་ན་རྡོ་རྗེ་གདན་དུ་སོང་། ཁྱེད་མ་མཐོང་བ་ཞིག་མེད་པ་ལ། སྔོན་ཆད་མཐོང་བ་དོན་མེད་ཡིན། ད་ལྟ་ན་ལྷ་ས་འཁྲུལ་སྣང་སྟེ། ཁྱེད་མ་ཐོས་པ་ཞིག་མེད་པ་ལ། སྔོན་ཆད་ཐོས་པ་ཅལ་ཅོལ་ཡིན། ད་ཉན་ན་སྙན་བརྒྱུད་གདམས་ངག་ཉོན། ཁྱེད་མ་བསྟེན་པ་ཞིག་མེད་པ་ལ། སྔོན་ཆད་བསྟེན་པ་ཉེ་དུ་ཡིན། ད་བསྟེན་ན་བླ་མ་དམ་པ་བསྟེན། ཁྱེད་མི་བྱེད་པ་ཞིག་མེད་པ་ལ། སྔོན་ཆད་བྱས་པ་ལས་སུ་སོང་། ད་བྱས་ན་དམ་པའི་ལྷ་ཆོས་གྱིས། ང་མི་རྒན་ཁ་ནས་ལན་བྱུང་བ། དེ་གོ་བས་བསམ་ན་གདམས་ངག་ཡིན། མ་གོ་བ་ཡི་གླུ་ཆུང་གིས། ང་རྣལ་འབྱོར་གྱི་སྤྱོད་པ་གང་བདེ་ཡིན། ཁྱེད་བུད་མེད་སློབ་མ་རྣམས་ཡུལ་དུ་ལོག་ལ་སོང་། ཞེས་གསུངས་པས། དེ་རྣམས་ཀྱི་ནང་ནས་དབུས་མ་དེ་དད་པ་ལྷག་པར་སྐྱེས། མཆི་མ་མང་དུ་བྱུང་ནས། སྐེ་ན་ཡོད་པའི་ནོར་བུ་དང་མགོའི་མགྲོན་ཐོད་ཕུད་དེ། རྗེ་བཙུན་གྱི་ཕྱག་ཏུ་ཕུལ་ནས། བདག་བུ་མོ་ལྔ་བོ་འདི་ཆོས་སྒོར་ཞུགས། རི་ཁྲོད་འགྲིམ་པས། ཟབ་མོའི་གདམས་པ་ཐུགས་རྗེས་འཛིན་པར་ཞུ་ཞེས་གསོལ་བ་འདི་ལྟར་བཏབ་པ། ཆོས་སྐུ་རྡོ་རྗེ་འཆང་ཆེན་ནས། མར་མེ་གཅིག་ལ་གཅིག་ཆད་ལྟར། ཐུགས་རྗེའི་ཉམས་རྟོགས་བརྒྱུད་པ་དེ། ཏེ་ལོ་ནཱ་རོ་མ་ལགས་སམ། ཏེ་ལོ་ནཱ་རོའི་སྤྱན་སྔ་རུ། དཀའ་བ་སྤྱད་ནས་བྱོན་པ་དེ། སྒྲ་བསྒྱུར་མར་པ་མ་ལགས་སམ། སྒྲ་བསྒྱུར་མར་པའི་ཞབས་དྲུང་དུ། དཀའ་བ་སྤྱད་པའི་ངོ་མཚར་ཅན། བརྟུལ་ཞུགས་རས་ཆེན་མ་ལགས་སམ། སྐུ་གཅེར་བུའི་ལུས་ལ་གཟི་མདངས་ཅན། གསུང་སྣ་ཚོགས་ཚངས་པའི་སྒྲ་སྒྲོག་ཅིང་། ཐུགས་མཁྱེན་བརྩེའི་འོད་ཟེར་རྒྱུན་ཆད་མེད། ཕ་རས་པའི་སྐུ་གསུང་ཐུགས་ལ་འདུད། བདག་འདིར་ཚོགས་བུ་མོ་རྣམ་པ་ལྔ། སྔོན་ཆད་བསོད་ནམས་མ་བསགས་པས། མི་ལུས་ཐོབ་ཀྱང་སྐྱེ་བ་མིན། ལྷ་ཆོས་བྱེད་པའི་རང་དབང་མེད། ད་རེས་རྗེ་བཙུན་བྱིན་རླབས་ཀྱིས། རང་སེམས་དད་པ་གཏིང་ནས་སྐྱེས། སྐེ་ཡི་ནོར་བུ་རིན་ཆེན་དང་། མགོ་ལ་གྱོན་པའི་མགྲོན་ཐུན་འདི། རྗེ་རས་པ་ཁྱོད་ལ་འབུལ་ལགས་ཀྱིས། བཀའ་དྲིན་ལྷ་ཆོས་གནང་བར་ཞུ། རྗེ་རས་པ་ཆེན་པོ་ཁྱེད་རྣམས་ཀྱིས། སྔོན་ཆད་ཀྱི་རྣམ་ཐར་ཅུང་ཟད་ཀྱང་། རྣ་བའི་བུ་གར་གསུང་དུ་གསོལ། ཞེས་ཆོས་སྒོར་འཇུག་དགོས་པའི་གསོལ་བ་བཏབ་པས། རྗེ་བཙུན་གྱི་ཞལ་ནས། ཁྱེད་ཀྱི་མགྲོན་ཐུལ་དང་ནོར་ང་ལ་མི་དགོས། ཁྱེད་རྣམས་སྙིང་ནས་ཆོས་བྱེད་ན། བླ་མ་ང་ལས་ཆེས་མཁས་པ་དང་བཟང་བ་གཞན་ན་ཡོད་པས། ཁྱེད་རང་རྣམས་ཆོས་གཞན་དུ་གྱིས། ང་ལྟོ་གོས་ཀྱི་ཞེན་པ་དང་བྲལ་བས། མི་མེད་ཀྱི་ལུང་སྟོང་འགྲིམ་པའི་བདག་ལ་ཁྱེད་ཀྱིས་མི་ཟུག་ལྟོ་གོས་ཀྱི་གྱོང་ཨེ་ཐག་མི་ཤེས་པས། དེ་བས་ངའི་གླུ་འདི་ལ་གསོན་ཅིག་གསུངས་ནས་མགུར་འདི་གསུངས་སོ། རྗེ་རྡོ་རྗེ་འཆང་གིས་བྱིན་བརླབས་པའི། དེ་ལོ་ན་རོའི་སྤྱན་སྔ་རུ། དཀའ་བ་སྤྱད་པའི་ངོ་མཚར་ཅན། ཕ་སྐད་གཉིས་སྨྲ་བའི་ལོ་ཙཱ་བ། སྒྲ་བསྒྱུར་སྨྲ་བ་མ་ལགས་སམ། དེ་ཡི་ཐུགས་རྗེས་སྐྱོང་བ་ཡིས། ང་རང་མི་ལ་རས་པ་འདི། ཕ་མི་ལ་ཤེས་རབ་རྒྱལ་མཚན་དང་། ཨ་མ་མྱང་ཚ་དཀར་རྒྱན་ཡིན། ང་རང་ཐོས་པ་དགའ་ཞེས་ཟེར། སྔོན་གྱི་རྒྱུ་འབྲས་མི་བསླུ་བས། ངེད་མར་མེད་བསོད་ནམས་ཆུང་བའི་ཕྱིར། ཡབ་མི་ལ་དེ་ཉིད་དགུང་ལ་གཤེགས། རྒྱུ་མའི་ཟས་ནོར་གང་ཡོད་རྣམས། ཨ་ནེ་དང་ཨ་ཁུ་གཉིས་ཀྱིས་འཕྲོག་ངེད་མར་མེད་ཀྱིས་ཁོང་གི་གཡོག་པོ་བྱས། ཟ་མ་ཁྱི་ཡི་ལྟོ་བ་ལ། གོས་སུ་དུག་པོ་ཚེར་བར་གྱོན། སྐྱི་སེར་རླུང་དང་འཁྲུག་པ་ཤོར། ཨ་ཁུའི་ཐབ་གདོང་རྒྱུན་དུ་ཁུར། ཨ་ནེའི་ངོ་མཚར་དཀར་ནག་དེ། བྲན་ཉ་ཤོར་གྱི་གདན་ས་ངེད་ཀྱིས་འཕྲོག་ངེད་མར་མེད་ལ་སྡིག་པའི་རེ་མེད་བུ། སྡུག་བསྔལ་གྱི་ཡི་མུག་བཟོད་གླགས་མེད། བླ་མ་གཡུང་སྟོན་རོང་སྟོན་ལྷ་དགའ་ལ། མཐུ་སེར་གཏད་གསུམ་པོ་རྫོགས་པར་བསླབ། ཨ་ཁུ་དང་ཨ་ནེ་ཐོག་དྲངས་པས། ཡུལ་མི་ཁྱིམ་མཚེས་ཕུང་ལ་བཏང་། ང་དེ་ཕྱིར་བསམ་ཞིང་འགྱོད་པ་སྐྱེས། རྗེ་ནཱ་རོ་དང་མེ་ཏྲིས་བྱིན་བརླབས་པ། ལྷོ་ཆེ་ཆེར་ཕུ་ན་བཞུགས་སོ་སྐད། ཕ་ལོ་ཙཱ་བའི་སྙན་པ་རྒྱང་ནས་ཐོས། ལམ་དཀའ་བ་སྤྱད་ནས་དྲུང་དུ་ཕྱིན། ཕ་དྲིན་ཅན་དེ་ཡི་ཞབས་དྲུང་དུ། ཁོ་བོ་མི་ལ་རས་པ་ངས། ལོ་དྲུག་ཟླ་ཐུང་བརྒྱད་དུ་བསྡད། སེམས་ཁུར་དགུ་ཐོག་འཁྱམས་དང་བཅས། དེ་རྣམས་ང་ཡིས་སངས་ཀྱིས་བརྩིགས། ཕ་དྲིན་ཅན་དེས་ཀྱང་ཐུགས་རྗེས་བཟུང་། ལྟ་བའི་མཐར་ཐུག་ཕྱག་རྒྱ་ཆེ། གནས་ལུགས་ཟབ་མོའི་ངོ་སྤྲོད་དང་། ཐབས་ལམ་ནཱ་རོའི་ཆོས་དྲུག་དང་། རྨི་ལམ་དབང་བཞིའི་ཆུ་རྒྱུན་དང་། དཔལ་ལྡན་ནཱ་རོའི་ཕྱག་ལེན་ལ། ཡིད་ཆེས་ཞལ་གདམས་བཅས་པར་གནང་། ངས་ཀྱང་ལེ་ལོ་མ་བྱས་པར། ཚེ་འདི་བློས་བཏང་སྒོམ་པ་ལས། གཏན་གྱི་སྐྱིད་འགོ་དེ་ནས་ཚུགས། ང་རྣལ་འབྱོར་བྱུང་ཚུལ་དེ་ལྟར་གདའ། ཁྱེད་བུ་མོ་ལྔ་སྐྱིད་དོ་ལོག་ལ་བཞུད། ཅེས་གསུངས་པས། ཁོང་རྣམས་རྗེ་བཙུན་གྱི་རྣམ་ཐར་ལ་མཆོག་ཏུ་མི་ཕྱེད་པའི་དད་པ་སྐྱེས་ནས། ཕྱག་ཕྱིར་ཁྲིད་དགོས་པའི་ཞུ་བ་ནན་གྱིས་ཕུལ་བ་ལས། རྗེ་བཙུན་གྱི་ཞལ་ནས། ཁྱེད་རྣམས་ཕྱུག་པོ་གཅེས་ཕྲུག་ངེད་ཀྱི་ཕྱི་ལ་ཕྱིན་རུང་སྡུག་མི་ཐུག་ཆོས་བྱེད་ན་འདི་ལྟ་བུའི་དཀའ་བ་སྤྱོད་དགོས་པས། ཨེ་ཡོང་བསམ་མནོ་ཐོངས་གསུངས། ཁོང་རྣམས་ལ་སྤྲོ་བ་དྲི་བའི་མགུར་འདི་གསུངས་སོ། སྒྲ་བསྒྱུར་སྨྲ་བའི་ཞབས་ལ་འདུད། ཁྱེད་འདིར་ཚོགས་བུ་མོ་སྤུན་ལྔ་བོ། སྙིང་ནས་ལྷ་ཆོས་བྱེད་སྙམ་ན། མི་སྔ་ཕྱིར་ཅིས་ཀྱང་འབྲང་བ་ན། གླུ་འདི་དོན་གསུམ་ལ་ལན་ཞིག་ཐོབ། སྙིང་རུས་བྱེད་ཀྱི་དྲག་པོ་ཡིས། དཀའ་སྤྱད་སྡུག་ཁུར་འཛུགས་བཞིན་དུ། བླ་མའི་བཀའ་བཞིན་བསྒྲུབས་ནས་སམ། ཕ་ཡུལ་བདུད་ཀྱི་བཙོན་ར་དེ། དེང་ནས་རྟག་ཏུ་སྤངས་ནས་ཀྱང་། གཉན་ས་རི་ཁྲོད་འགྲིམས་ནས་སམ། གཉེན་ཚན་བདུན་གྱི་རྟོག་ཐག་དེ། གནོད་པར་ཤེས་ཏེ་སྤངས་ནས་ཀྱང་། མཚན་ལྡན་བླ་མ་བསྟེན་ནས་སམ། ཟས་ནོར་བདུད་ཀྱི་བསླུ་བྲིད་དེ། དུག་ཏུ་ཤེས་ཏེ་སྤངས་ནས་ཀྱང་། འཚོ་བ་དཀའ་ཐུབ་བྱེད་ནས་སམ། དབྱེ་ཕྲུག་འཇམ་ལག་སྤངས་ནས་ཀྱང་། གཏུམ་མོའི་བདེ་དྲོད་སྤོར་ནས་སམ། གྲོང་ཡུལ་དགའ་གྲོགས་སྤངས་ནས་ཀྱང་། མི་མེད་ལུང་སྟོང་འགྲིམས་ནས་སམ། འཇིག་རྟེན་ཆོས་བརྒྱད་སྤངས་ནས་ཀྱང་། སྒོ་གསུམ་སྨན་ཆ་འཛིན་ནས་སམ། ཚེ་འདིའི་རྟག་རྩིས་སྤངས་ནས་ཀྱང་། ནམ་འཆི་ངེས་མེད་བསྒོམས་ནས་སམ། དེ་ཀུན་ནུས་ན་སྔ་ཕྱིར་ཤོག་བཀའ་བརྒྱུད་བླ་མའི་ཕྱག་སྲོལ་བཞིན། གསང་སྔགས་ཐབས་ལམ་གདམས་ངག་སྟེར། འཇུག་སྒོ་དབང་དུ་བྱིན་རླབས་བྱེད། ཅེས་གསུངས་པས། བུ་མོ་དེ་རྣམས་དགའ་མགུ་ཡི་རངས་ཏེ། བུ་མོ་གཙོ་མོ་དེ་ན་རེ། བདག་ཅག་རྣམས་འབྱུང་བཞིའི་ལུས་བུད་མེད་དུ་སྐྱེ་བས་སྐྱེ་བ་དམན་རུང་། ཀུན་གཞིའི་སེམས་ལ་ཕོ་མོ་མ་མཆིས་ཤིང་། འཁོར་བའི་ཉེས་དམིགས་བསམ་ནས། བླ་མའི་བཀའ་བཞིན་སྒྲུབ་མི་ནུས་ཐུ་མེད་ལ་སོང་གདའ་བས། ཕྱག་ཕྱིར་ཁྲིད་པར་ཞུ། སྒྲུབ་པ་ཨེ་ནུས་མི་ནུས་ཐུགས་མི་ཁྲེལ་བའི་གཟིགས་པ་འབུལ་བ་ཡིན་ཟེར། རྗེ་བཙུན་གྱིས་བཀའ་བཞིན་བསྒྲུབས་ནས་ཤིང་ཕྱག་ཕྱིར་འབྲང་བར་ཞུ་བའི་ཞུ་དོན་འདི་གླུ་རུ་ཕུལ་ལོ། ཕ་མཚན་ལྡན་བླ་མ་རིན་པོ་ཆེ། སྐྱེ་བའི་ལས་ལ་གཟི་མདངས་ཅན། བརྟུལ་ཞུགས་སྤྱོད་པས་གཞན་དོན་མཛད། རྗེ་བཙུན་རས་པའི་ཞབས་ལ་འདུད། ངེད་འདིར་ཚོགས་བུ་མོ་སྤུན་ལྔ་བོ། ཚེ་འདིར་སྐྱེ་བ་དམན་ལགས་ཀྱང་། བྱང་ཆུབ་སེམས་ལ་ཕོ་མོ་མེད། འཁོར་བའི་ཉེས་དམིགས་བསམ་པ་ཡིན། དཀའ་སྤྱོད་སྡུག་ཁུར་དྲག་པོ་ཡིས། བླ་མའི་བཀའ་བཞིན་སྒྲུབ་པར་བགྱི། ཕ་ཡུལ་བདུད་ཀྱི་བཙོན་ར་དེ། རྟག་ཏུ་སྤངས་ནས་རི་ཁྲོད་འགྲིམ། གཉེན་ཚན་བདུད་ཀྱི་བཤོལ་འདེབས་དེ་རྟག་ཏུ་སྤངས་ནས་བླ་མ་བསྟེན། ཟས་ནོར་བདུད་ཀྱི་བསླུ་བྲིད་དེ་རྟག་ཏུ་སྤངས་ནས་དཀའ་ཐུབ་ཀྱིས། དབུས་ཕྲུག་ཚེམ་བུར་སྤངས་ནས་ཀྱང་། གཏུམ་མོ་བདེ་དྲོད་འབར་བར་གྱིས། གྲོང་ཡུལ་དགའ་གྲོགས་སྤངས་ནས་ཀྱང་། མི་མེད་ལུང་སྟོང་འགྲིམ་པར་གྱིས། འཇིག་རྟེན་ཆོས་བརྒྱད་སྤངས་ནས་ཀྱང་། སྒོ་གསུམ་མན་ཆ་བཟུང་བར་གྱིས། ཚེ་འདིར་སྟག་རྩེ་སྤངས་ནས་ཀྱང་། ནམ་འཆི་ངེས་མེད་བསྒོམ་པར་གྱིས། མདོར་ན་བླ་མའི་བཀའ་བཞིན་སྒྲུབ། མཚན་ལྡན་བླ་མ་རིན་པོ་ཆེ། བདག་ཅག་བུ་མོ་སྤུན་ལྔ་བོ། བླ་མའི་ཕྱག་ཕྱིར་ཁྲིད་པར་ཞུ། བཀའ་དྲིན་ལྷ་ཁྱེད་གནང་བར་ཞུ། ཞེས་ཞུས་པས། རྗེ་བཙུན་གྱིས་ལས་ཅན་གྱི་སློབ་མར་དགོངས་ཏེ་ཕྱག་ཕྱིར་ཁྲིད། དེའི་དུས་རྗེ་བཙུན་ཡབ་སྲས་ཀྱང་མཚོ་རྔ་བསྡུས་ཆུང་ལ་བཞུགས་ནས། བུ་མོ་དེ་རྣམས་ལ་དབང་དང་གདམས་པ་གནང་སྟེ་སྒོམ་དུ་བཅུག་པས། བུ་མོ་གཙོ་མོ་དེ་ལ་ཞག་གསུམ་ནས་གཏུམ་མོ་བདེ་དྲོད་ལ་སོགས་པའི་ཡོན་ཏན་རྣམས་རིམ་གྱིས་སྐྱེས་ནས་འདུག་པ་ལ། དེའི་ནམ་ཞིག་མོ་ན་ཞིང་འདུག་པའི་ཚེ། རྗེ་བཙུན་གྱིས་རི་ཁྲོད་འགྲིམས་ནས་མི་ནུས་དང་། དམ་པ་བསྟེན་མི་བསྟེན་བརྟག་པའི་ཕྱིར། གང་དགར་བོར་ནས་བཏང་བ་ལས། ན་རུང་རི་ཁྲོད་རང་འགྲིམས་ཏེ། རྐྱེན་ཐུབ་པའི་གདེང་ཐོབ་ནས། སླར་ཡང་རྗེ་བཙུན་ཡུལ་གཞན་ཞིག་ན་བཞུགས་པའི་དུས་སུ་ཞབས་དྲུང་དུ་ཡོང་བ་ལས། དེ་ཚེ་བུད་མེད་སློབ་མ་མང་བོ་ཡང་རྗེ་བཙུན་དང་མཇལ་དུ་བྱུང་བ་ལས། བུ་མོ་དེ་དད་པ་ལོག་མ་ལོག་ལྟ་བའི་ཕྱིར། རྗེ་བཙུན་གྱིས་བུད་མེད་སློབ་མ་རྣམས་ལ་དགོངས་པ་ཅན་གྱི་མགུར་འདི་གསུངས་སོ། རྗེ་བླ་མ་རྣམས་ལ་གསོལ་བ་འདེབས། ཡི་དམ་ལྷ་ལ་སྐྱབས་སུ་མཆི། འདིར་ཚོགས་དད་ལྡན་བུད་མེད་སློབ་མ་ཀུན། འཇིག་རྟེན་ཆོས་བརྒྱད་མ་སྤངས་པའི། དད་པ་ཅན་ཡིན་མ་ཟེར་ཅིག། དད་པ་རྐྱེན་གྱིས་བསྒྱུར་བ་ཡིན། མི་དགེ་བཅུ་ལ་མི་འཛེམ་པའི། ཚུལ་ཁྲིམས་ཡོད་ཅེས་མ་སྨྲ་ཞིག། སླར་ངན་སོང་རྒྱུ་རུ་འགྲོ་ཉེན་ཡོད། རང་སེམས་གཡོ་སྒྱུ་མ་སྤངས་པའི། དམ་ཚིག་སྲུང་ཞེས་མ་བརྗོད་ཅིག། རྡོ་རྗེ་དམྱལ་བར་འགྲོ་ཉེན་གདའ། ཐོས་བསམ་ཕྱོགས་མེད་མ་བྱས་པའི། ཐེག་པ་གཞན་ལ་མ་སྨོད་ཅིག། ཆོས་སྤོང་གི་རང་རྒྱུད་སྲེག་ཉེན་གདའ། སྒྱུ་མ་ལྟ་བུར་མ་རྟོགས་པའི། ལས་དགེ་སྡིག་ཁྱད་དུ་མ་གསོད་ཅིག། ངན་སོང་གསུམ་དུ་འགྲོ་ཉེན་གདའ། ཕ་རོལ་སེམས་རྒྱུད་མི་ཤེས་པའི། ཆོས་དང་གང་ཟག་མ་སྨོད་ཅིག། རློམ་སེམས་གཏོང་བའི་ཕོག་ཉེན་གདའ། སེམས་དང་ཆོས་ཉིད་མ་འདྲེས་པའི། ཉམས་མྱོང་བཟང་ཞེས་མ་སྨྲ་ཞིག། བདུད་ཀྱི་བར་ཆད་ཡོད་ཉེན་ཡོད། བརྗོད་མེད་དོན་ལ་མ་སླེབས་པར། ལྟ་བ་མཐོ་ཞེས་མ་སྨྲ་ཞིག། འབྲས་བུ་ཡིད་སྨོན་དུ་ལུས་ཉེན་གདའ། ཤུགས་འབྱུང་ནང་ནས་མ་བརྡོལ་བའི། ལྟ་སྟངས་གང་དགར་མ་སྟོན་ཅིག། རང་སྲོག་རང་གི་ཕྱིར་རྡོ་ཡིན། ཆོས་ཁ་ནས་བཤད་པ་སེམས་ལ་སོང་། དོན་ཡིད་ལ་བསྐོར་ཞིང་དབལ་ལས་གྱིས། ཞེས་གསུངས་པས། དེ་རྣམས་ཀྱི་ནང་ནས་རས་ཆུང་མས་གོ་བ་བླངས་ཏེ། བླ་མ་གྲུབ་ཐོབ་ཀྱི་མཛད་སྤྱོད་ལ་དད་པ་སྐད་ཅིག་ཙམ་ཡང་ལོག་པ་མེད་ལགས། ཞེས་ཞུ་དོན་15འི་རྟོགས་པ་འདི་ལྟར་ཕུལ་བ། རྗེ་བླ་མ་རྣམས་ལ་ཕྱག་འཚལ་ལོ། ཕ་གཅིག་བླ་མ་རྗེ་བཙུན་ལ། དད་གུས་རྒྱུན་ཆད་མི་བགྱིད་འཚལ། ལྷ་གཅིག་དཀོན་མཆོག་གསུམ་པོ་ལ། རྒྱབ་རྟེན་སྤང་ལེན་མི་བགྱིད་འཚལ། བླ་མའི་སྙན་བརྒྱུད་གདམས་ངག་ལ། ཐ་སྙད་ལྷན་པ་མི་བརྡབ་འཚལ། ཡི་དམ་རྗེ་བཙུན་རྣལ་འབྱོར་ལ། ཐུན་བཞིའི་རྣལ་འབྱོར་མི་བཙག་འཚལ། སྣང་བ་སྒྱུ་མའི་རང་བཞིན་ལ། དངོས་ཞེན་བག་ཆགས་མི་བཞག་འཚལ། སེམས་ཉིད་རང་བཞིན་འོད་གསལ་ལ། རྣམ་རྟོག་ལྷད་ཀྱིས་མི་བསླད་འཚལ། ཤེས་བྱ་དངོས་པོའི་གནས་ལུགས་ལ། གཟུང་འཛིན་དྲི་མས་མི་གཡོགས་འཚལ། གཉུག་མ་སེམས་ཀྱི་ངོ་བོ་ལ། བག་ཆགས་བརྟེན་ས་མི་བགྱིད་འཚལ། སེམས་ཆོས་སྐུ་སྟོང་པའི་རང་བཞིན་ལ། མཚན་མའི་དྲི་མས་མི་གོས་འཚལ། ལུས་འབྱུང་བཞིའི་ནད་ཀྱིས་ཐེབས་པ་ལ། གྲོགས་གཞན་ལ་བཅོས་ཀ་མི་བགྱིད་འཚལ། གདོན་བགེགས་དགེ་སྦྱོར་གྱི་གྲོགས་པོ་ལ། ལོག་རྟོག་གི་མོ་ཏྲ་མི་བགྱིད་འཚལ། རྨི་ལམ་བག་ཆགས་ཀྱི་འཁྲུལ་སྣང་ལ། བདེན་ཞེན་གྱི་རྟོག་པས་མི་བཟུང་འཚལ། སྡང་དགྲ་བཟོད་པའི་བླ་མ་ལ། གནོད་ལན་བསམ་སྦྱོར་མི་བགྱིད་འཚལ། བླ་མ་གྲུབ་ཐོབ་ཀྱི་མཛད་སྤྱོད་ལ། རྟོག་དཔྱོད་ཀྱི་སྒྲོ་སྐུར་མི་གདའ་འཚལ། རང་ཤར་ལྷུན་གྲུབ་ཀྱི་སངས་རྒྱས་ལ། འབྲས་བུ་གཞན་ནས་མི་བཙལ་འཚལ། རྗེས་འཇུག་སྣོད་ལྡན་སློབ་མ་ལ། ཐུགས་རྗེའི་ཆུ་རྒྱུན་མི་ཆད་འཚལ། རྗེ་བླ་མ་དམ་པ་སྐུ་དྲིན་ཅན། བདག་བློ་དམན་སློབ་མ་དྲང་དུ་གསོལ། ཐུགས་རྗེའི་ལྕགས་ཀྱུས་བཟུང་དུ་གསོལ། ཞེས་ཞུས་པས། རྗེ་བཙུན་ཤིན་ཏུ་མཉེས་ཏེ། མཚན་ལྡན་གྱི་རྣལ་འབྱོར་མ་སྐྱོབ་པའི་གྲོགས་སུ་འོས་པ་གཅིག་ཏུ་དགོངས་ནས། མན་ངག་རྣམས་ཀྱང་ལྷག་མ་མ་ལུས་པར་གནང་སྟེ། རས་ཆུང་བ་ལ། ཁྱོད་སློབ་མ་སྐྱོང་བ་ལ་མཁས་པ་ཡིན་པས། འདི་རྗེས་སུ་ཟུངས་ཤིག་གསུངས་ནས་རས་ཆུང་བ་ལ་གནང་ནས། རེ་ཞིག་གི་བར་དུ་རས་ཆུང་བའི་ཐུགས་དམ་གྱི་གྲོགས་མཛད། དེ་ནས་བྱང་གི་གནམ་མཚོ་ཕྱུག་མོའི་སྲས་མོ་དོ་ལ་ངག་བཅད་ནས་ལོ་8ཀྱི་བར་དུ་བསྒོམས་པའི་མཐར། ཉམས་སུ་བླངས་པའི་རྟགས་བཅུ་དང་ཡོན་ཏན་བརྒྱད་ལ་སོགས་པ་ས་ལམ་གྱི་སྤངས་རྟོགས་མངོན་དུ་གྱུར་ནས། སྐུ་ཚེ་འདི་ཉིད་ཀྱི་མཁའ་སྤྱོད་དུ་གཤེགས་པ་ཡིན་ནོ། རྗེ་བཙུན་གྱི་སྲས་རྣམས་ཀྱི་སྲང་བཞི་ལས། སྐྱོ་རོ་འབྲི་མཚམས་ཀྱི་མཚོ་རྔ་བསྡུས་ཆུང་དུ་རས་ཆུང་མ་དང་མཇལ་བའི་སྐོར་རོ།